ཨའུ་ཨའུ། ཨོ་ཕེབས་ཤོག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 ་སྤུན་ཟླ་ཚོ། སྤུན་ཟླ་ཡོངས་ལ་ཐུགས་བསམ་བདེ་ལེགས། ཡང་བསྐྱར་གྱི་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ཁ་ཙི་ནི་སི་ད་ལི་ཨོ་ཧོ་ཧོ། ཧི་མ་ལ་ཡ་མེ་ཏོག་ལས་ཤ་སི་ང་ལ་མེ་ཏོག་ཚང་ཁ་ཚ་ཞིག་ཡ་གང་ཞིག་ང་ཚོ་ཧོར་ནི་མེ་ཏོག་ལས་དགའ་ཞིག་ང་ཚོ་ལས་ད་ཁ་ཙི་ཉི་མ་ཚ་བོ་ཤུགས་ཤར་སོང་། གནམ་གཤིས་སྨྱོ་བཅོས་འགྲོ། ད་ད་རིང་ཡང་གནམ་གཤིས་ཡང་ཁ་ཁར་ད་ཁ་ལ་བར་ད་ལྷན་རྒྱས་ཚོ་སྒོ་ཕྱེ་ཚུལ་མི་འདུག་འོན་ཏེ་ལ་གི་ཁ་ཙི་ཚ་བ་ཚེ་མི་ཚང་མ་སྨྱོ་རུ་སྨྱོ་རུ་བྱེད་ཚ་བ་ཚོ། ད་གནམ་གཤིས་དེ་འདྲ་ཚ། ད་རིང་ཡང་ཆར་པ་བརྒྱབ། གནམ་གཤིས་བསིལ་བོ་འགྲོ་ཆེ་སྐྱིད་པོ་ཞེ་པོ་བྱུང་སོང་ཞེས་ལྷན་རྒྱས་ཚོ། ཨ་ཆེ་ཙང་། སྐྱིད་སྐྱིད་ཅིག་བཏང་འོན་ཏེ་ལ་ད་འགྲོ་བསྡད་ཤག་ཡང་རིང་ས་ཆ་སྐྱིད་པོ་ཚེ་ར་ཞབས་པ་ཁྲག་འགྲོ་བསྡད་ཡོད། འོན་ཏེ་གླིང་ག་བཏང་འགྲོ་བསྡད། ང་གཉིས་གླིང་ག་བཏང་ག་འོན་ཏེ་ད་འགྲོ་བསྡད་ཡོད། རིག་གསར་ལ་རིག་གསར་ལ་རིག་གསར། མོ་ནི་རིག་གསར་ལ་འཁྲབ་ཀྱིན་ཁ་ནི་མ་དྲིན་འདི་སྐོར་ད་རིག་གསར་འཁྲབ་ནི་ང་ལ་རིག་སེམས་ངམ་འདྲ། འོན་ཏེ། ད་ཁ་སང་ལྷན་རྒྱས་ཚོ་ཞུ་དྲན་ཤག་ང་ཚོ་རྒྱུན་རིང་པོ་ཁྲ་དེ་ཁ་སང་བརྙན་ཐུང་བཟོས་ར་ཡ་མ་ར་ལྷན་རྒྱས་ཚོ་དཀོན་མཆོག་གསུམ་ཞུ་དྲན་ད། ཨ་བྱས་ཙང་ང་ཚོ་ཡང་བསྐྱར་ཕེབས་ད་ལོ་ལྷན་རྒྱས་ཚོ། ད་ད་རིང་ང་གཉིས་དེ་ལུག་གསར་པ་སར་པ་རའི་ཛི་ཡོད་ད་ལྷན་རྒྱས་ཚོ། ད་ལོ་སྟོན་འོང་ལོ་ང་ཚོ་གི་ག་འདྲས་འདུག་ལོ་ལྷན་རྒྱས་ཚོ། སིང་ཚོ་བྱས་ལ་སྟེ། ཏན་ཏན་ཏན། མགོ་ཡུ་མགོ་ཡུ། འདི་མི་འགྲོ་བར་ངོ་ཚ་ཞིག་ར་འདི་ཅི། གང་མ་པ་ཅི་མ་ཅི་ད་ཡ་མེད་ར་ངོ་ཚ་གཏོང་མ་རེད། པ་ཆེན་པོ་ཡོད་ཆོག་སོ། ཁོ་ནི་མི་ལ་ངོ་ཚ་དུས་དུས་ཡང་ཉོ་ལ་ཁ་དུས་དུས། ཨེ་ཡིན་ད་ཡིན་ད་ཡིན་ད། ཊེཀ། One, two, three. ཧེ་ཧེ་ཧེ་ཧེ། ཕེ་ཤ། ཨ་མ་ཡོད་འགྲོ་བསྡད་ན་ཁྱོད། ཁྲ་ཁྲ། ཁྲ་ཁྲ། སི་ཊེབ་གཅིག་བྱེད་དང་སི་ཊེབ་གཅིག་བྱེད་དང་སི་ཊེབ་གཅིག་བྱེད་དང་པ་ཆེན་པོ། སི་ཊེབ་གཅིག་བྱེད་དང་ཡ་མེད་རེད་ལས་ཉོ་ལ་ཙི་ཁ་འདྲ། ཨ་ཙི། མི་དེ་ཚོ་ཁྱོད་སྐར་མ་གཅིག་མཐོང་བར་འདི་རྗེས་ཁྱོད་མཐོང་མ་སོང་ངེ་དེ། ཤོ་ལ་ལ། I hate ག་རེ་གཅིག་ལ་ཡོད་དོ་མིག་ཆུ་ལ་གཅིག་ལ། ལྷན་རྒྱས། I hate subscribe མ་བྱེད་རོགས། སབ་སི་ཀ་རའིབ་བྱེད་ལོ་ཚང་མ། སྐུ་མཁྱེན་ལྷན་རྒྱས་སབ་སི་ཀ་རའིབ་བྱེད་རོགས་གནང་། སབ་སི་ཀ་རའིབ་གང་མང་མང་ཡིན་ད། ཨོ་འདྲ་ལ་སྐྱིད་པོ་མ། འུ་གཅིག་གཉིས་གསུམ། ལྷན་རྒྱས་ཚོ་གྲ་སྒྲིག་ཡིན་ད། ད་ངེད་ཀྱི་བཟའ་ཟླ་ད་རེས་ག་འདྲས་ལྟ་ལ་འུ་ཤ་དེ། གསར་བ་ད་ལོ་ད་རེས་མོ་ལུག་གསར་བ་ཞུ་མ་གསར་ལས་དེ་ང་ཚོ་རྙིང་པ་ཡིན་ཀྱང་། འུ་ལ་སོ་ལྷན་རྒྱས་ཚོ། ཞྭ་མོ་གསར་ཡིན་གྱི་ད་དེ་རིང་། ཨ་དེ་ཧ་འུ་ལ་ལྷན་རྒྱས་ཚོ། འོང་དེ་དེ། ཆུང་རུ་ཞིག་མ་ར་ཁྱུ་ཆེ་རུ་ཞིག་མ་ཁྱུ། ཡ་ད་རྒྱ་ཡོད་ད། ད་ཏིང་གོ་དེ་ལ་ཞི་ན་ཡོད་སོ་དེ། ད་ལོ་ཁོ་ད་ལོ་ཡོད་ཤིན་ཏུ་ཤ་ཞིག་Pour plus d'informations sur l'ensemble des transports en service toute la nuit, veuillez consulter les sites et l'application Île-de-France Mobilités, transilien.com et l'appli SNCF. Merci de votre attention. ལྷན་རྒྱས་སི་ད་ང་ག་འདྲས་འདུག་ལ། ཤི་ས་རེད་ཤི། ཞྭ་མོ་འདི་ལེན་པོ་འདུག་པས་ང་ལ། གནམ་གྲུ་ལ་ཉེ་ད་ར་ཞྭ་མོ་གྱོན་ནི། ཡིན་ན་གྱོན་ག་ཕྱིན་ཞྭ་མོ་འདི་ངེད་ཀྱི་ཨ་རུ་རུ་རུ། ཡག་པོ་ལ། དེ་རྒྱབ་ལ་ཡོད་ལས་དེ་འདུག་ཨ། རྒྱབ་ལ་སྐྱེ་ཚུལ་དང་ཁོང་ཚོ་གོ་གས་མི་འདུག་དེ་བ་ཊར་ཕུཊ་ཀིས་བ་ཊར་ཕུཊ་ཧའོ་ཡ། ཨོ་ལྷན་རྒྱས་ཚོ་ད་རེས་ང་ཚོ་ཊེན་གསར་པ་ཞིག་བུ་ཀིང་བྱས་ཡིན་ཏེ། འདི་པ་གཅིག་རང་ཞིག་བུ་ཀིང་བྱས་ཡིན་པ། ང་དང་ངའི་བཟའ་ཟླ་གཉིས་ཀྱི་དེ། ང་ཚོ་ནང་མི་གཅིག་པུ་ཞིག་ཟླ་བ་རྣམ་གྲོལ་ང་ངའི་བཟའ་ཟླ་ང་དེ། འདི་པ་གཅིག་ཨ་ཁོང་ཚོ་སྒང་ལ་ཌི་སི་ཊརབ་ནོར་ཡིན་ཟེར་ཡ་ཤར་རྒྱག་འགྲོ་སི་ཡ། ཨ་དེ་ང་ཚོ་བསྡད་བསྡད་ཨ་ད་ཤོར་སི་ཧ་ཡོ་པེ་ས་སྟ་ཡིན་ན་ད་ཊེན་ཁོ་ཤོར་སི་ལེན་གི། ཡ་ལི་ཡ་ལི་པ་ཡ་ལི། ཨ་ད་ཡ་ལེ་སྟེ་ཨོ་ཨ་ལེ་ཁོ་སྒྲིབ་པ་བརྗེ་བོ་རྒྱག་རེད་སྟེ། ཨ་ལེ་མ་གཅིག་འགྲོ་རེད་ཡ་གཉིས། ཚོན་མདོག་བརྗེ་བོ་རྒྱག་རེད་ལྷན་རྒྱས་ཚོ་དགོངས་འགལ་མེད་ཞུ། ད་གིན་ཚོན་མདོག་ནོར་ཤག་འདི་དེ་ང་ཚོ་ཨ་འདིར་བཤད་འདི་ང་ཚོ་ཀ་ལར་བདམས་པ་ཁ་སང་སེའུ་བདམས་ཡིན། ད་སེའུ་དགོས་ད། ང་ཚོ་དེ་ཡིན་ང་ཚོ་དེ་ཡིན་ད་སེའུ་དཔེ་དགའ་བོ་རེད་ད། སྒྲིབ་པ་གཅིག་སྐོར་བུ་ཀིང་བྱས་ཤིང་པ་ང་ཚོ། གཞན་པ་བ་སྒྲིབ་པ་ཚང་མ་མོ་གོ་ལེན་པ་ཡ། ཨ་ནི་ངའི་བཟའ་ཟླ་སྒྲིབ་པ་གཅིག་བྱས་ནང་ལོགས་ཉལ་ས་ཨ་ནི་ང་གཅིག་བྱས་ཟླ་བ་རྣམ་གྲོལ་གཉིས་དོ། རུམ་རེ་རེ་དེ་མོ་རང་ཚོན་མདོག་སེའུ་རོ། དགའ་བོ་རེད་ཕ་ཡི་དེ། དེ་གཅིག་པ་གཅིག་སང་བདམས་མི་ལེན་གི་སྲིད་ད་དེ། གཅིག་པ་གཅིག་སང་བདམས་ཡོད་ཅེས་ལྷན་རྒྱས་ཚོ་ལ་སུ། ད་གཅིག་གི་བོད་རེད་ཅེས་ང་ཚོ། ལྷན་རྒྱས་སྲིད་ད་གནམ་གཤིས་དེ་འདྲའི་སྐྱིད་པོ་འདུག་ ཨ་ལ་སོ། ཨོ་ལྷན་རྒྱས་ཚོ་ད་མོ་ར་དེ་ཨེག་སར་སའིཛ་ཡིན་ཟེར། ཊེན་སི་ཊེ་ཤན་ཊེ་རེག་ཀི་མ་སྐོར་དོ། ཊེན་ཊེ་རེག་ཀི་མ་སྐོར་ལངས་ཙེ་ཡིན་ཟེར། ཡིན་ད་ལོ་ད་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། གཅིག་གཅིག་ཡ་ད་རིས་པེ་ས་ད། ལུས་དུས་གཅིག་རིས་ལྷན་རྒྱས་ཚོ་ད་ཧ་གོ་ཡོད་ཨ་ཤི་ན་ད་ལབ། རྐང་པ་དྲག་ས་མ་རེད་ལྷན་རྒྱས་ཚོ། རྐང་པ་དྲག་ས་མ་རེད་ཆེན་མོ། ཀུ་ཅི་དྲག་སྟེ་ཨེག་སར་སའིཛ་ར་ཡོད་ཡག་པོ་དྲག་སྐུ་ཅི། ཙི་མ་ལ་ད་ཁ་སང་ཨེག་སར་སའིཛ་དེ་ཡིན་ནོ། ཕི་སོ་ཐེ་ར་པི་ཡིན་ཅིག་ལབ་ཡོད་ད་ཨིན་ཇིའི་ཐོག་ན། ང་ཚོ་དེ་ནི་ཀི་ནེ་སི་ཐེ་ར་པི་ལབ་ཡོད་རོ་ཧྥ་རེན་ཆི་ཡིན་ན། འོང་དེ་མོ་དཔེ་ཡག་པོ་ཕན་སོང་ཅིག་ལྷན་རྒྱས་ཚོ། ཡར་རྒྱས་ཕྱིན་པའི་རྣམ་འགྱུར་འགྲོ་ཞིག་འདུག་ཆེ་ཡིན་ཡ། ཡིན་ན་ནི་ཟླ་བ་གསུམ་ཞིག་འདུག་མུ་མཐུད་ད། འོང་དེ་ད་ལྷན་རྒྱས་ཚོ་གནམ་གཤིས་དཔེ་སྐྱིད་པོ་འདུག་འོང་ནས་ཁོ་གནམ་ཐིབས་འདི་ཚོ་ཆེ། གནམ་བསིལ་པོ་ཆེ་ནི་མོ་རང་དེ་པོ་སི་ཁ་ཉི་མི་ཀྲིག་འདུག་ལྷན་རྒྱས་ཚོ་ད་ལབ། ཨ་ཨི་ཅི་བ། ངས་ནང་འཛིན་ག་འགྲོ་པ་ཆེན་པ། ག་འགྲོ་རེད། ངས་ཤིག་འདི་རྐྱང་ཆིག་ཕྱེད་ཀ་700་དང་ཁྱོད་ང་ཡང་དེ་དང་ང་། 802། ཡོད་ལ་ཁྱོད་ཤི། ཁྱོད་དང་འདི་དང་འདི། ཞྭ་མོ་བརྗེ་པོ་རྒྱན་ཏེ། ད་ང་འདི་གྱོན་པ་ཡ་ཁོ་པ་ཡི་གྱོན་པ། मिल रही है चुपके चुपके। དགོན་ད་ལོ་ཊེན་འདི་སྟོང་ཉག་རེད་ད་ལོ། ཊེན་འདིར་བསྡད་སྙིང་རྗེ། ཉག་པོ་ལ་འགྲིག་གོ་སྙིང་རྗེ། ངས་ད་རིང་ང་གཉིས་ཕྱི་ལོགས་དུས་སུ་འགྲོ་དེ་ཡ། ག་འགྲོ་བྱམས་ཀྱི། དྲི་བ་དྲིས་ལན་དྲི་གི་འདུག་ང་ཚོ་གཉིས་ཀྱིས་ཊི་ཀེ་ཊི་ཅིག་གཏོང་བར་འགྲོ་དེ་ར་ཡིན་ན་ག་བར་འགྲོ་ཡིན་ལན། 541, correspondance RER C et Transilien ligne N. སར་པ་རའི་སི། ང་ཚོ་བེད་ཁོ་ར་ཧྥ་རན་སི་ཡུལ་འགྲོ་ཡིན་ལུང་པ་ཅིག་ལ་ད། ད་ས་ཆ་བརྗེ་པོ་རྒྱག་ཡིན། ས་ཆ་བརྗེ་པོ་རྒྱག་ཡིན། འོ་འདི་མཇུག་མ་བརྙན་ཐུང་ནང་ཁྱེད་ཚོ་བསྟན་ཆོག་ཅིག་ངས་ལྷན་རྒྱས་ཚོ་ལ། འོ་འདི་སར་པ་རའི་སི་ཅིག་མ་ཤ་ན་མི་འདུག་ཡ་ཧོ་ས། ང་རེ་ང་ཡིན་ཕ་ཚོ་ཨིན་ཌི་ཝི་ཇུ་ཨལ་ཟེར་དེ་རེད། མོ་ཡ་དེ་ང་མ་དེ་ཡ། ཁོ་ང་ག་འགྲོ་གི་ལ་ད་དྲི་བ་དྲི་གི། ང་འདྲི་མི་འདུག་ཁྱོད་ག་འགྲོ་དེ་ཡོད་ལ་ད། ཁྱོད་ག་འགྲོ་དེ་ཡོད་ལ། ང་ལ་དྲི་བ་དྲི་མི་འདུག་ཡོད་ཅོ། ང་ནི་འོན་ཏེ་འགྲོ་དེ། ནམ་རྒྱུན་ཞྭ་མོ་ཅིག་གྱོང་མ་རུང་ང་ཞྭ་མོ་ཁྱོད་ལ་མགོ་ཡོད་ཉིད་དུ། ཁོ་ཊེན་རིང་པོ་འདིར་བཞག་ཡོད་འགྲོ་ཞིག་ཁོ་རང་ལ་ར་ང་མི་འདུག་ད་ཆུང་དུས་མི་འདུག་ང་ཡ་ང་ག་འགྲོ་ད་ང་ཡ་ཡིན་ཅེ། ག་འགྲོ་ད་ད་སེམས་ཀུན་ཏང་འདི་ད་ག་འགྲོ་ཨ་མ་འདུག་ང་ག་ས་འགྲོ་གི་བྲེ་ག་ས་འགྲོ་འགྲོ། ངོ་དང་ང་ད་ད་ད་སྐོར་ད་ཞྭ་མོ་ཐོན་ཆུ་སོགས་ད་ཀོ་ཡི་ནུས་ནི། ཁོས་འདོད་ན་ཞྭ་མོ་རེད་ང་ལ་ཡས་ཟེར་ཁོ་ར་ཞིམ་པ་དུ་གྱུར། ང་ར་ལེན་པོ། ང་ཡག་པོ་འདུག་རེད་རྣམ་འགྲོ་ཅིག་ད་ངས་ང་ར་གཉིས་ད་ཧམ་པ་ཞིག་གཅིག་ཟླ་བ་ཞྭ་མོ་གྱོན་གཅིག་རྣམ་འགྲོ་ཞིག་གྱུར། ང་ར་རྣམ། ད་ང་རང་ས་ལ་བསྡད་དུས་ཨ་རམ་བྱིན་ད། རྒྱ་ད་ཐུག་མི་མང་དྲགས་ཤི། ང་རང་ས་ལ་བསྡད་དུས་ད་ག་དེ་ཤི་ས་ལ། རྒྱ་གར་ཡི་སི་ཊེ་ཤན་ཡང་འགྲོ་སྐྱིབས་བྲལ་བསྡད་དེ་རྐུབ་བཙུགས་པ་ཨ་རམ་བྱིན་ནི། མི་དེ་འདྲའི་འཚང་ཁ་འདུག་ཧོ་ཡ། ད་ག་ལེ་དེ་ཤི་ད། པ་ཅན་པ་ག་ལེ་འདི་ཤི་ག་འདྲ་རིང་པོ་དེ་གས་ཊི་ཀེ་ཊི་ཏོ་ས་ས་ཡ་ནས། ཨེ་ད་ལོ། པ་བེ་ལན་ཅི་འདུག་ང་ནི་རྐང་པ་ན་ས་ཤ་དེ་འབའ་པ་བེ་ལན་ཅི་འདུག་ཏེ་ཡིམ་འདུག་ཚུ་ད། ས་ཡ་གེ་ད་འདུག་ཨ་མ་མི་ཤི་ན་སྟོང་པ་ཡ། ཡ་ག་ནས་ཅི་མི་ཤིན་ཏོ་ལོ་ཏོ་ལོ་ཟེར་ལེ། ཡ་གེ་ལན་ཐུ་ཐུ་སུ་ལེ་ད་ཡོད་ལན་ཐུ་ཐུ་ཆེ། ད་ང་ནི་རྐུབ་བཙུགས་དེ་ཡ་རམ་ཆིག་སན། ཏ་ར། ནང་གི་ཚོ་གོ་རེ་གི། ཨེ། གོ་རེ་ཡིན་ནི། འོ་མ་དེ་ག་དེ་ལྷན་གི་ཚོ་ག་དེ་ད་རིང་ད་མོ་ད། ག་ཅི་ནི་མོ་འགྲོ་མ་ཞི་ཞ་ཉན་པ་ར་ཡ་ར་ག་ནི་ད་ད་ཤ་བའི་ཞི་ཞ་ཉན་པ་ཉོ་རྒྱུར་ཤི། ད་ད་བེད་ཁོ་ར་ད། ས་ད་ཀོ་རོ་ཀོ་རོ་ད་ད་སུ་བིན་ད། ཉི་མ་དེ་ཡོད་ལ་འོར་ད་ད། ད་མོ་དེ་རྣམས་དེ་རེད་ཆེ། མོ་རང་པར་རྒྱབ་ལོ་ལ་ཡོད་པ་ཡེ། ཁ་སང་ཝའིན་བཟོས་སོང་ང་ལ་འོན་ཏེ་པར་རྒྱབ་ཡིན་པ་དེ་སྦྱར་ཤེས་ནང་། ད་འགྲོ་དེ་ལྷན་རྒྱས་ཚོ་ང་གཉིས་ད། འདི་ནི་ཡ་ཆེ་ལ་ཤེ་པེལ་ལ་ཇི་ཛ་ར་འདི་གང་ལ་ཤེ་པེལ་འདི་གང་ལ་དེ་ནི་ཀུན་ཆེ་ད་ག་རེ་རག་གི་འདུག་ད་ཡིན་པ། ང་ད་གཉིས་ས་ད་གཉིས་ད། བུ་སི་དགུ་དེ་བུ་སི། བུ་སི་དགུ་དེ་འདུག་ཆེ། ཨོ་བོད་རིགས་སྤུན་ཟླ་ཚོ་ཀ་པར་དགོས་ན་ཤོག་ལོ་དེ། ཀ་པར་དགོས་ན་དཔེ་ཡག་པོ་འདུག་དེ་ཁྱོད་རང་དེ། དགོས་ངེས་ནས་ཡོང་རོགས་གྱིས། ཧྥ་རན་སི་ལ་དེ། ཁ་བྱང་དང་ཀོ་མེན་ནང་ལ་ཁ་བྱང་བཏང་རོགས་གྱིས། ངས་དེ་ནས་མར་བསྐུར་ཡོང་གོ་ཀ་པར་དགོས་ཡོད་ན། ལགས་སོ། སི་ནས་ཀིམ་ཉོ་ད། ཡག་པོ་རྒྱག་རང་ད་སིན་སིན་རྒྱག་བསམ་ལ་ལ་ཉ་ལ་སི་ཤི། ད་དེ་རྒྱག་དེ་ཤི་དེ་སིན་རྒྱག་མི་འདུག་ཤི་དེ། སིན་སྙིང་རྗེ་ཞུ་ཞུ་འདུག་ལ་ཤི་ད། སིན་ད་སི་ར་ཡ་ནོ་ཡ་ད་སི་ཏུ་པུ། ཡ་ཤི་རྒྱག་རང་མ་སི་ཤི་མོ་ར་རྒྱག་ཤི་ཡ་ལ། ད་ཁུ་ཆུ་ང་མ་གི་དེ་ཀེན་ས་ཉི་མ་ད་མོ་གི་ཁུ་ཆུ། ད་འགྲོ་དུས་ལྷན་རྒྱས་ཚོ་འགྲོ་དུས་རོ་ད། སིཊ་ནམ་བར་ཚེ་དེ་སིཊ་ནམ་བར་གོ་ཡ་ན་ཚེ་དེ་མ་ཡིན། སིཊ་ནམ་བར་158། ཨོ་ཡ་དྲུག་གསུམ་18ལས་ཚེ་དེ་དང་ར་རོ་ཕྱིན་འདུག་ཅེས་ཨོ་འགྲོ་རེད་ལས་ད་མ་ཡིན། ངས་ག་འགྲོ་ལ་ད་ལྷན་རྒྱས་ཚོ་གོ་ཡོད་ཚུལ་མི་ད་ཅིག་འགྲོ་རེ་འགྲོ་དུས་ད་མ་ཡིན། ད་གུང་སེང་ས་ཆ་ཞིག་འགྲོ་གི་འདུག་མོ་དེ་ཊེན་ལས་ཀ་རག་སོང་ཡ་ད། ཊི་ཀེ་ཊི་ཞིག་ཉོས་ར། སིཊ་ཚང་དེ་མི་འདུག་ད་མི་ཚང་དེ་མ་རེད་ད་སིཊ་ཚང་དེ་མི་འདུག་ད་ལས་ཀ་རག་སོང་མོ་ལ། ང་ནི་མི་འདི་ཚོ་ཡང་ནང་ལོགས་ག་དུས་འཛུལ་ནས་མར་ག་དུས་ཐོན་གྱི་ཡོད་མེད་ལས་ཀ་རག་སོང་། ད་ང་ཡོང་དེ་རེད་ང་དེ་ཊེན་གྱི་འབྱུང་ཁུངས་ཚང་མ་ཕྱི་ཟླ་བརྒྱད་ལས་ཀ་རག་སོང་ཆེ་ལྷན་རྒྱས་ཚོ་ལ། ད་རེད་ཆེ་ཁ་དྲོ་རེད་ཨོ་ཡ་རེད་ར་ཡིན་མི་འདི་ཕྱི་ཟླ་བརྒྱད་ལ། འོང་དེ་ལས། རྒྱལ་སྒོ་ལས་ཀ་བྱེད་པ་ད་དངོས་གནས་ཁོར་དེ། ཊེན་ཕྱི་ཟླ་བརྒྱད་ཁོ་ན་རེད་དཀོན་མཆོག་གསང་སྤྱོད་བཀྲུ་དགོས་ན་དེ་ཕྱིན་ལས་ཀ་ཡག་ས་རེད་ད། རྒྱ་མི་གསང་སྤྱོད་བྱེད་པ་ད་བོད་རིགས་སྤུན་ཟླ་ཚོ་དེ་ཊེན་གཙང་མ་བཟོས་ད་གསང་སྤྱོད་བཀྲུ་དེ་འདྲ་བྱེད་ད་ལོ་ད། འོ་ད་འགྲོ་དེ་ལྷན་རྒྱས་ཚོ་ཡ། ཨོ་དེ་རིང་འདི་ལ་ལི་ཀོན་སི་ཊི་ཊི་ཀེ་ཊི་ལོན་ལ་དེ་བོད་པ་དར་ཆ་འདི་ག་ཞིག་གུ་ཁུ་ཞིག་ལ། བོད་པ་ཀེམ་པིང་བྱས་ད་བོད་པ་དར་ཆ་ཨིན་ཇི་ལ་སྤུན་ཟླ་དང་སྤུན་ཟླ་སྤུན་ཟླ། བོད་རྒྱལ་ལོ་བོད་རྒྱལ་ལོ། དེ། ཨོ་ད་ནང་དེ་ཁ་ལག་ཟ་ལེ་ཡ་ང་ད་ཡིན་ས་ད་ཡིན། སི་ཀེལ་རེ་སི་ཊོ་རན་ནམ། སར་ཝ་ན་བྷ་ཝན་ནོ་ནི་སི་པ་སི་པ་ས། སར་ཝ་ན་བྷ་ཝན་ཙལ་རེ་ཤི་ར་དེ་ཀྱག་རྒྱ་ཤི། ང་ད་ཡིན་ས་ད་ཟ་ཁང་ཚང་མ་བུག་ཕྱིན་པ་ད་རིང་། ད་རིང་འོ་རང་གི་ཆང་ས་གི་འདི་རེད། ལོ་25འཁོར་བའི་རྟེན་འབྲེལ་དོ་ཆང་ས་རྒྱ་ནི། ཨ་ནི་འོན་ཏེ་དེ་ཟ་ཁང་ཚང་མ་བུག་ཕྱིན་བཞག་ཡོད་ལེ། ཨ་ནི་ཟ་ཁང་མིང་འདིར་དེ། Taste of India ལས་ཤི་དུ་ར་ཟ་ཁང་འདི། སར་ཝ་ན་བྷ་ཝན་གི་ནེག་སི་ཊི་ཁོར་ནར་ཟ་ཁང་ནག་པོ་འདི་འགག་ནོ་ཚར། འོ་རང་གི་འཛུལ་རོགས་ཡ། བོད་གཞས་བཏང་སྟེ་ཧ་བོ་ཡ་ཟ་ཁང་སྦྱིན་བདག་དེ་བོད་གཞས། བོད་གཞས་སྙིང་རྗེ་མོ་བཏང་ཟིན་ཅེས་བཤད། སེམས་པ་གཡོ་རུ་ཆགས་སྐྱེ། འོན་ཏེ་རེད། མི་གཅེས་མི་འདི། ཁར་སོང་ང་མི་སྲིད་བོད་པ་འགྲོ་དོགས་ལས་མ་ཁོ་ལ། འོན་ཏེ་རེད་གཞས་གོ་ཡོད་ན་གང་ཡིན་ད་ཁྱེད་ཚོ་གོ་ཡོད་རེད་ཕལ་ཆེར། བོད་གཞས་སྙིང་རྗེ་མོ་བཏང་སོང་ཅེས་ནོན་ཝེཇ་ཟ་ཁང་རེད་ཤག་ནོན་ཝེཇ་ཟ་ཁང་། ང་ར་དེ་སར་བིས་ཞིག་ཡོད་ཟེར་མ་ལབ་དགོས་རེད། ནམ་རྒྱུན་ང་གཉིས་ཝེཇ་རྐྱང་ཟ་དེ་ཡོད་ཨིད་ལི་རུ་དང་ལྷོ་ཕྱོགས་ཁ་ལག་ད་དེ་རིང་ཚ་བ་ཚ་བོ་ཞུ་དང་རང་གཉིས་ཤ་ཅིག་དང་པོ་རོ་ཊ་ཟ་གོ་ལག་ཞིག་མ་དེ་ལེ་ཡིན། ཁོས་སྙིང་རྗེ་མོ་ཞུ་བཏང་སོང་མི་ཤེས། ཨ་མ་ཡོད་དགའ་སོང་ན་དགའ་སོང་། ད་ང་གཉིས་ཆང་ས། འདི་ག་ཚིག་ང་ཚོ་བོད་པ་སྐད་གྲགས་ཆགས་བཞག་ལེ། དེའི་ཕྱིན་ལོ་25འཁོར་བའི་རྟེན་འབྲེལ་བོད་གཞས་ཡག་པོ་བཏང་སོང་ཅེས་ཁོ་གིས་བསྔགས་བརྗོད་ཐུགས་རྗེ་ཆེ་གནང་ལེ་ཡིན། ལགས་སོ། སོ་ཀྱུ་ཞུ་ལེ་སང་ཉིན་འདིར་ཞིག་སང་ཉིན། Best of India རེད། Best of India། ཨ་མ་ཡོད་ཀྱུ་ཞིག་གང་ནོར་ཝན་ཐོན་ན་འདི་ཁྲིད་འདུག་ར་སིག་ནལ་ཙར། གང་འདི་ནི་ཐོན་ན་མ་ལེ་འོ་སར་ཝ་ན་བྷ་ཝན་ལེ་འདི་ནེག་སི་རང་རེད། ང་ད་ཁ་འདུས་མི་འདུག་འོང་འདི་རེད་ཤག་ནང་ལོ་པུ་ར། ང་གཉིས་གཅིག་པུ་གཅིག་ཆགས་ཡོད་སང་ང་འདི་རེད། འདི་ཁོ་རང་ཚོ་ལྷ་འདུག་ར། ཨ་མ་ཡོད་ཀྱུ་རེད། ཨ་མ་དེ་རིང་འགྲོ་ད་ཐོག་མ་སྟེ་ལ་མ་འོང་འདི་ང་གཉིས་གཅིག་པུ་གཅིག་རེད་ཤག་ཡ་ཇོ་ལྷ་བུ་ཡ་བོད་གཞས་བཏང་ཡིན་ཀྱང་བོད་གཞས་སྙན་པོ་ཞིག་བཏང་སོང་ལེ་ལེ་འགེ་ཚོ། ཁ་ལག་རིན་པོ་ཆེ་ཡོད་ས་དེ་ལྟ་འོ་ར། ཨ་མ་དེ་རིང་ལོ་གསར་འགྲོ་རེ་ཞིག་ང་རང་དངོས་གནས་རེ་ཞིག་ད་ཁོ་ལྔ་ལོ། ཨོ་ལེ་འགེ་ཚོ་ངེད་གཉིས་ཀྱི་ངའི་བཟའ་ཟླ་གདོང་པ་རྒྱ་དེར་ཡང་ཉིན་རྒྱབ་ཡོད་ས་ཞེས་ང་ད་ཡང་དྲུག་ན་ཤོར་ཤོར་གོ་ཡ་ཁོང་གིས་ང་ལྟོས་ད་ལོ་ང་ཡོད་ད་དེ་ཧོ་ས་ཧོ་ས་རྫིག་པོ་དེ་ཡོད་ད་ལོ། ལོ་ཡ་ཡ་གེ་ར་འདི་འགྲོ་རེ་ཞིག་ཝན་འགྲོ་རེ་ཞིག་གཞོན་རུ་གཞོན་དུ་ག་ཡིན་ཡ་ད། ཁོ་ཚོ་ཤིན་ད་ལོ། ད་ཉིན་རེ་ཉིན་ས་ད་ཡན་ལ་ར་ལོ་རྒྱུ་ཟུར་དུ་མི་ལུས་ནས། ཁོ་ཚོ་ཤིན་ད་ལོ་ཀོལ་ནའོ་ཁྱེད་ན་གོང་གའི་མེད་ཞིག་ཡོད་ད། ཨའི་ཕོན་དུ་ད་ནས་མཐོང་གོ་ད་མི་མཐོང་། ཨའི་ཕོན་མེད་ཕྱིན་ད་ད་ཡག་པོ་རེད་ཞིག་ཨའི་ཕོན་ནི་རྒྱ་ནས་འདི་མཐོང་གོ་རེད་བསམ་མོ་ཡིན་ད། གཞན་པ་ཕོན་ནི་རྒྱ་ནས་སུ་དངོས་གནས་མཐོང་གོ་རེད་བསམ་མོ་ཡིན། ངའི་ཕོན་ནི་རྒྱག་པ་ཁོ་ལ་ཡོད་ན། འོ་དེ་ལས་ཡིན། ད་ང་ཁ་ལག་སྒུག་དེ་ངའི་བཟའ་ཟླ་སླེབས་སུ་དང་འགོ་བཙུགས་ས་མོ་རང་ནས་རེ་བ་མི་འདུག་ཟེར་ཏེ། ད་ང་རང་སྒུག་དེ་ཡོད་དོ་ལྷན་རྒྱས་ཚོ། ཡང་མཇལ་དུ་མི་འདུག་ཆུ་ལྷན་རྒྱས་ཚོ་ལགས་སོ། རེད་ངའི་བཟའ་ཟླ་ག་ཅིག་ཐུག་པ་དེ་ཟིན་གྱི་ན་ལུང་པ། འདི་བྱ་ཤ་རེད། བྱ་ཤ་སི་པའི་སི་སྤྲད་དེ་ལེན་པ། འདི་གོ་མ་འཇུ་རི། འོན་ཀྱང་རེད་ཤ་རེད། པ་རོ་ཊ་དཔེ་ཞིམ་ཉག་ཁོ་ཐོག་འདུག་ང་ད་ཟ་རྒྱུ་འདུག་ལ་ངའི་བཟའ་ཟླ་རྫོགས་ས་སོང་ཟ་ནས་ཆ་ག་ལངས། ང་ལ་ཆ་ག་ལངས་བཏང་ས་སོང་ཅིང་ད་འགོ་བཙུགས་ཡིན་འདུག་ལགས་སོ། བི་ཌིའོ་རྒྱག་དུས་དོ་ཡ་ང་ནི་ཟ་རྒྱུ་ཡོད། ཨོ་ལྷན་རྒྱས་ཚོ་ད་དེ་ཚང་མ་ཟ་ཐུབ་མ་སོང་། པ་རོ་ཊ་ལྷག་སོང་། ཐུག་པ་ཡི་ད་ལྷག་སོང་། ཞིམ་པོ་ཞིག་བྱུང་སོང་། ཡིན་ཡང་ཚང་མ་ཟ་ཐུབ་མ་སོང་། གོང་གི་མེད་ཤི་ར། ཞིམ་པོ་བྱུང་སོང་། གོང་ལ་ཏག་ཏག་རེད་ཤག་གོང་གོམ་11ཆེ་ཤོས་རུ་རེད་12རུ། འདི་སེང་གི་ར། རེད། ང་གོ་མ་འཇུ་ཞིམ་པོ་བྱུང་སོང་ད་ཡ། ཁ་ཚ་བོ་ཞིམ་པོ་འགྲོ་ཞིག་འདུག་ཡིན་ཁོ་ར་ཟ་ཐུབ་མ་སོང་། གོ་མ་འཇུ་ང་གཉིས་ཀྱི་ཨའི་སི་ཀྲིམ་ཞིག་ང་ཡིན་ད་དགུ་དེ། ཧྥ་ལུ་ད་ལས་ཤི་ཏུ་ཨའི་སི་ཀྲིམ་འོང་དེ་བྱས་མོ་ནི་ཝེ་ནི་ལ་ང་སོང་། ཨ་རིན་ད་བེ་ཤེ་སྐོར་བཏང་ནས་ང་རང་གི་ཁྲམ་པ་དང་གི་ཤི་མེ་དྲུག་ཤེ་སྐོར། ཀ་ལི་ཁ་སོང་ཏིས་མ་དེ་འབའ་ཐང་ཆེན་ཡིན། ཡ་ཡང་སི་ཡོ་ཤར་ལྷན་རྒྱས་ཚོ་སི་རོ་ཆི་མོ་ཐུ་ནི། ཨོ་ལྷན་རྒྱས་ཚོ་ད་དེ་མོ་ནི་ཝེ་ནི་ལ་ང་སོང་། དགོངས་འགལ་མེད་ཞུས་མོ་འགོ་བཙུགས་ཚར་སོང་ལོ། མོ་ཁྲེ་ལ་ཡི་འདུག་ནི་མ་པབ་ལོང་མེད་ད་རྒྱ་ས་སོ་ཧ་འུ་ཡ། མོ་འདི། ང་ཧྥ་ལུ་ད་ཅི་ལས་འདུག་མིང་ལྟ་ན་ཞེ་ན་ཚ་བོ་ཇོ་འགྲོ་འདུག་གང་ཡིན་ས་འདི་ས་མ་ཉོ་ཨ། ལས་རྒྱུ་རེད་ཤག་ཁོ་ཞུ་ཆེན་པོ་རེད་ཟེར་ཨ་ཆེན་དེ། མོ་བས་ནི་ལ་ང་སོང་པར་རྒྱ་དེ་དང་ང་ནི་ཟས་ལམ་ས། འོན་ཀྱང་དེང་སང་དུས་ཚོད་སྡུག་ཅག་ཏུ་དོ་ནི་དྲ་རྒྱ་དུས་ཚོད་རིང་ན་བ་ར། མི་ཚང་མ་ཨིན་སི་ཊ་གྷ་རམ་དང་དེར་བི་ཛི་ལུ་ཡ་དེ་དེ་ར་དེ་གྲོང་ང་དེ་ནི་མི་ཟ་ཟ་རུ་ཀྱོག་ཀྱོག་ཧོ་ཡ། ར་མི་མ་རེད། མ་ར་དེ། དང་པོ་དེ་གལ་ཆེན་པོ་ཡིན་གྱི་འདུག་སོ་སོ། བེ་ནི་ལ་བུལ་བཏང་ས་སོང་ཞེ་མོ་ཡིན་ད་ཉ་ད་འདི་ལས་མ་སོང་། ཨོ་ལ་སི། ཐམ་ནེལ། ཐམ་ནེལ་རེད། ཐམ་ནེལ། ཞིམ་མདོག་འདི་གི། འདིར་ད་ལྷན་རྒྱས་ཚོ་དེ་ཧྥ་ལུ་ད་འཇི་ས་ད་ཁོང་ཚོས་ད། ད་འདི་སྤྲད་ཤ་དེ་ལྷན་རྒྱས་ཚོ་ད། ང་ཐོ་མ་ཏྲེ་རྗེས་ཟེར་ཁོང་ཚོ། ཐོ་མ་ཏྲེ་མ་སོང་ང་རང་། ང་ཚོ་ཚེ་ཐར་ནང་ལ་ཡོད་ར་ཨམ་ཆི་ཀྲོང་ཀྲོང་ཅི་ར་ཡོད་དེ། ཚེ་ཐར་ནི་རི་བོང་ཨམ་ཆི་ལོ་ཡོད་དེ། ཡིན་ན་འུ་དེ་ག་ཤོག་ད་ག་འདྲ་བོ་དེ་ཚེ་ཐར། ཨེན་ཆེ་ཚེ་ཐར་ཨེན་ཆེ་དེ། ཁྱེད་ཚོ་འདི་སྐ་ལ་དང་འོ་འདི་ཆེ་སོ། ཨེན་ཆེ་དེ། དེ་ཁོ་ད་གང་གང་འདུག་ད་ང་ལྟ་ལོ། ད་མོ་དེ་ས་ས་ལ་འོ་ས་ས་ཡིན། ད་ཧྥ་ལུ་ད་ནང་ཡིན་རེད་ཞུ་ལྷན་རྒྱས་ཚོ། ད་དེ་མིང་ལ་ཧྥ་ལུ་ད་རེད་ཤག་ནང་ལོགས་པའི་ནེ་པལ་དང་འདྲ་མི་འདྲ་མིག་སི་རེད་ཤག་པ་ཅམ་པ་གི་དེ་གུ་ཇ་རཱཏ་གི་ཧྥ་ལུ་ད་དེ་རེད་བསམ་འདུག་ད་དེ་གུ་ཇ་རཱཏ་ཧྥ་ལུ་ད་དེ་རེད་ཞིམ་པོ་རེད། ཧྥ་ལུ་ད་ཀབ་ནང་ཆེ་ར་ཞིམ་པོ་རེད་ནང་ལོགས་ཨལ་མོན་ད་པུ་ར། ད་དེ་ཞིམ་པོ་འདུག་ཨ་ནི་ལ་ཞིམ་ཤོས། ད་ཟ་ཐུག་མར་ད་ལོ་ང་ཟ། ཨ་ན། བཀྲ་ཤིས་ཤོག་སྤུན། ཨོ། དེ་ནི་ཟ་ལོ་ཁོ་ལ་ད་ཟ་ཡི་དེ། ག་རེ་ཡིན་ན། ས་ས་གོ། ཨ་ལ་ཨའི། ཨ་འདི་ལ་ལོ། མི། གདོང་ས། ཨེ་གཅིག་དེ་གཅིག་དེ། ཨེ་གཅིག་དེ་ད་ལོ། མེག་སི་ཡང་། མེག་སི་ཀོ། ཡ་པྲེ་མོ་ཇི་སི་ས་ས། མེག་སི་ཀོ། ང་ལ་ཇི་རེ་སྙིང་རྗེ། དེ་རེད་དེ། དེ་སྦྱིན་བདག་དེ། སྒོ་ང་འགྲོ་ཆུ། ང་ཁོ་ར་སྒོ་ང་ག་ནས་བཏང་ཡིན་ག་ནས་བཏང་ཡིན་ཟེར། སྒོ་ང་འགྲོ་ཤིན་ལི་འདུག་ཨེ་འགྲོ་སྟེ་སོང་སྦྱིན་བདག་དེ་གིས་ང་སྦྱིན་བདག་ནང་ལས་ཀ་ཤི། ག་ཡེ་ག་ཤི་ག་རེ་ཡིན་ན་གི་སོང་། ང་འདི་ཁོ་ལི་ད་ད་རེད་ད་ལོ་ཉིན་དེ་ཟུར་ཤོག་སྒོ་ང་དེ། ཤ་དེ་ཤ་ཡོད་ཟེར་ས་ཟེར་རང་། ང་ད་རྫོགས་སོང་། ཤི་ག་ལ་ཡ་ཕ་མི་སེ་ཁྲོ་དེ་ད། ཁོས་དང་པོ་ཟེར་མ་བོད་ས་རེད་འདི་ཚོ་ག་འདྲ་ས་གོ་ད་ཉག་སོ་ཡིན་མི་ཉག་སྐབས་ཡོད་ཆུང་རེད་ཤི། སྐབས་ཡོད་ཤིན་ཚུ། ཤི་མི་དེ། ཅན་ནེ་པོ་ག་ཚོད་ཅན་ཅན་ནེ་པོ། ཆུ་ནི་ག་ཚོད་ཅན་ཆུ་ནི། ཆུ་ནི་ལྔ་རེད་ཤི། ཨ་ཡོད་ད་ཁྱོད་ཟེར། ང་ནི་འདིར་ཤི་ཆུ་ནི་ཆུ་རེད་ཤི་འདི། འདི་ལ་གཅིག་ཡོད་རེད་ཕ་ལུ་ད་ནི་ཡོད་ཤི་རེད་འོང་འདི་རེད་བསམ་སོང་ནི། འོང་འདི་ནི་ཡོད་ཤིན་པོ་རེད། འོང་འདི་ནི་བོད་ད་ནང་བཀྲ་ཤིས་རེད། བཀྲ་ཤིས་རེད། ཨ་མ་ཕ་ན། འདི་ཁྱེད་ལ་ངས་ཁོ་རང་མིག་སི་བྱེད་ས། ང་འདི་གོང་མ་ཅིག་ན་ཀ་ལར་ཕུལ་ཡོད་གོ་མེད། ང་འདི་ཚོ་ཁོ་ལ་ལྟ་ན་གང་བྱེད་དོ། ང་ཀ་ལར་པི་ལེན་འདུག་ཟ་ན་ཟ་ན། ཁ་ཚ་མེད་འདི་གོ་ཅིག་ན། ད་འདི་ཤི་ཙམ་ཤ་མ་སྟེ། ཡིན་བཀྲ་ཤིས་ཤོག་རྒྱ་པོ་ཞེས་དེ་གནམ་གཤིས་དྲོད་པོ་ར་ལ་ཡ་ཞུ་བ། གནམ་གྲང་མོ་ཚོར་བ་དེ་ཞུ་བ་དེ་ག་མི་ས་ར། ཏིའུ་ཞུ་དེ་མུ་ཐུག་ཞུ་བ་ཨ་ལེ་ངེ་དང་དེ་ཏིའུ་ཞིག་ས་བ་ལོ། ཁྱེད་ཚོའི་ཆ་ལ་ཟ་རྒྱུ་ཡོད་བསམ་བསྡད་རོ། ཁ་ཏིང་ཟ་རྒྱུ།